ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་དེ་རིང་ར་ཤི་ཡ་གི་དྲག་རྒོལ་ཆེན་པོ་གཉིས་ཟེར་དགོས་རེད་བ། ད་ཡུ་ཁུ་རེན་གྱི་ས་ཆ་དམིགས་བསལ་གཉིས་ལ་བྱས་ནས་ཨ་ནི་མི་མང་པོ་ཤི་རྨས་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་པའི་གི་ཨ་ནི་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན། ད་ར་ཤི་ཡ་གི་ཡང་ཡུ་ཁུ་རེན་གྱི་ས་ཆ་གཅིག་ནས་དམིགས་བསལ་གྱི་ས་ཆ་དེ་འདྲ་གཅིག་བཙན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཏེ་ཤག་དེ་ཙམ་པ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ན་མར་ཤོད་ཀྱི་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ། ད་དེ་ནས་ཕྱི་ཟླ་4པའི་གི་ཚེས་པ་28ཉིན་མོ་དེ་ལ་ཝ་ལ་དི་མེ་ཕུ་ཊིན་གྱིས་ཨ་ནི་གསལ་བསྒྲགས་ཅིག་བཏང་ཡོད་རེད། དེ་ག་རེ་ཟེར་དུས་ཙམ་པ། ཁོ་གཉིས་བར་ལ་ཡོང་རྒྱུ་བསྡད་པའི་གི་ཨ་ནི་ཉི་མ་གསུམ་གྱི་རིང་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་དེ་རེད། ད་ཉི་མ་གསུམ་དེ་ཕྱི་ཟླ་5པའི་གི་ཚེས་པ་8ནས་10བར་དུ་བརྩི་གི་འདུག་བ། ད་ངས་ཁ་སང་བརྙན་ཐུང་གཅིག་བཟོ་སྐབས་སུ་ཕལ་ཆེར་ངས་སྐད་ཆ་གཅིག་བཤད་ནོར་ཁོ་སུ་ཡོད་ས་རེད་གོ་བསམ་བསམ་འདྲ་རེད་ཤག་དེ་ཕྱིར་ཟེར་དུས་ཙམ་པ། ད་ཁོ་གི་ཉི་མ་གསུམ་གྱི་རིང་ལ་ཨ་ནི་དམག་འཁྲུག་མཚམས་འཇོག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་འདྲ་ཡིན་ན། གཙོ་བོ་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5པའི་གི་ཚེས་པ་9ཉིན་མོ་དེ་ལ་ཨ་ནི་ད་ལྟ་ར་ཤི་ཡ་ཁོང་ཚོ་གི་ཤོག་ཁག་དེ། ཤོག་ཁག་ཟེར་ན་ཁོང་ཚོ་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ཨ་ནི་ད་ལྟ་འཇར་མ་ནི་གཙོས་པའི་ཁོང་ཚོ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལས་རྒྱལ་ཁ་ཐོབ་ནས་1945ལོ་རེད་བ། འོ་དེའི་གི་ཉི་མ་དེ་ད་སྲུང་བརྩི་བྱེད་ཀྱི་ཡོད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ཆ་ཁོང་ཚོ་གི་ད་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་གི་འདུག་བ། Victory Day Celebration ལབ་ནས་ད་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་རྒྱུ་ཟེར་གི་རེད་བ། འོ་དེ་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5པའི་གི་ཚེས་པ་9ཉིན་མོ་ལ་འཁེལ་བསྡད་པའི་དེ་འདྲ་བཤད་ཡོང་དུས། དེ་ཡིན་དུས་ཙམ་པ་ད་དེ་དང་སྟབས་བསྟུན་ནས་ཨ་ནི་ཝ་ལ་དི་མེ་ཕུ་ཊིན་གྱིས་ཨ་ནི་ཁོ་རང་གི་ད་ཆི་ཟེར་གི་རེད་གོ། ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་སྲུང་བརྩི་ཡག་པོ་འགྲོ་ཡག་གི་ཆེད་དུ་ཟེར་ན་མི་འདུག་གཙོ་བོ་དམིགས་ཡུལ་དེ་གི་ཨ་ནི་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་གི་རེད་བ། ཉི་མ་གསུམ་གྱི་རིང་ལ་གཙོ་བོ་ད་དེ་རེད་ཀྱང་ཆུ་ཚོད་བཤད་ན་ཆུ་ཚོད་72། དེ་ཡིན་དུས་ཙམ་པ་ཨ་ནི་རྒྱུ་མཚན་གཙོ་བོ་དེ་ང་ཚོ་ཚང་མ་ཤེས་ས་རེད། ཉིན་མོ་དེ་ལ་མི་མང་པོ་འཛོམས་རྒྱུ་དང་ཨ་ནི་ཁོང་ཚོ་གི་ཉི་མ་དེ་འདྲ་ཡིན་ན་ཁྱད་པར་ཅན་གྱི་རེད། དེ་དུས་དེ་གི་ཐོག་ལས་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་ད་ཅིག་ཧ་ཅང་གི་ཉེན་ཁ་ཆེན་པོ་དེ་འདྲ་གི་གནས་ཚུལ་འབྱུང་མི་སྲིད་པ་མ་རེད་བ། དེ་ཡིན་ཙམ་པ་ད་དེ་ཟློག་ཡག་གི་ཆེད་དུ་ལས་ཨ་ནི་ཝ་ལ་དི་མེ་ཕུ་ཊིན་གྱིས་ད་ཇུས་བཏོན་པའི་གི་དེ་འདྲའི་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་རེད། ཡིན་པས་ཡིན་ནི་ཁོ་རང་གི་བཤད་རྒྱུ་ལ་བཤད་པ་ཡིན་ན་ཨ་ནི་ར་ཤི་ཡ་གི་སྲིད་གཞུང་ངོས་ནས་ཨ་ནི་ཉིན་མོ་དེ་སྲུང་བརྩི་ཞུ་རྒྱུ་དེ་ད་འགྲོ་བ་མི་ད་ཅིག་སྡུག་བསྔལ་གྲང་མོ་མྱོང་དེ་དེ་ལ་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་ཚུལ་བཤད་བསྡད་པ་ད་དེ་འདྲ་ཅིག་རེད་དེ། དེ་ལ་རྒྱུ་མཚན་དམིགས་བསལ་གང་ཡང་མེད་བསྡད་པ་རེད། ངས་སྔོན་མ་བཤད་རྒྱུ་དེ་རྒྱུ་མཚན་རྩིས་ཟེར་ཡོད་བསྡད་པ་དེ་ད་བཤད་རྒྱུ་བ་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་འདི་རེད། དེ་ཡིན་ཙམ་པ་ད་ཕྱི་ཟླ་4པའི་གི་ཚེས་པ་28ཉིན་མོ་ལ་ཝ་ལ་དི་མེ་ཕུ་ཊིན་གྱིས་དེ་གསལ་བསྒྲགས་གཏོང་འོང་དུས་ཨ་ནི་དེའི་གི་རྗེས་ལ་ཕྱི་ཟླ་4པའི་གི་ཚེས་པ་29། ཁ་སང་ཆགས་བསྡད་ཡོད་རེད་བ། ཁ་སང་དེ་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཝ་ལ་དི་མེ་ཕུ་ཊིན་གྱི་ད་གྲོས་འཆར་བཏོན་བྱུང་དེ་ལ་ཨ་ནི་ངོས་ལེན་རྩ་བ་ཉིད་ནས་མེད་ཚུལ། ཨ་ནི་དེའི་གི་ཐོག་ལ་ཁོ་རང་གི་ཕར་ལས་ད་དམིགས་བསལ་གྱི་དགག་པ་ཟེར་ན་མི་འདུག་ག་རེ་བརྗོད་ཡོད་ཟེར་ན། ཉི་མ་30རིང་ལ་དེ་སྔོན་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་བྱེད་ཡ་བྱེད་དུས་དེ་ལ་མོས་མཐུན་མེད་པ། ད་རེས་ཀྱི་ཉི་མ་གསུམ་གྱི་རིང་ལ་ཨ་ནི་མོས་མཐུན་ཟེར་གྲོས་འཆར་བཞག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་མགོ་སྐོར་བསླུ་བྲིད་གཏོང་ཡ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར། ད་དེ་འདྲ་ངོ་མ་ད་དམག་འཁྲུག་མཚམས་འཇོག་བྱེད་རྒྱུ་འདོད་པ་ཡོད་པ་ཡིན་ན་ཨ་ནི་ཉི་མ་གསུམ་གྱི་རིང་ལ་དམག་འཁྲུག་མཚམས་འཇོག་ཞི་འགྲིག་བྱེད་རྒྱུ་དེ་བྱེད་དགོས་ཟེར་ནས་དེ་འདྲ་བྱེད་ཡ། དེ་དང་མཉམ་དུ་ཁོ་རང་གིས་ད་རེས་ཝ་ལ་དི་མེ་ཕུ་ཊིན་གྱིས་བཏོན་པའི་གི་ཆ་རྐྱེན་ལ་དགག་པ་ག་རེ་རྒྱག་གི་འདུག་ཟེར་ན། ཨ་ནི་ཁོ་རང་ད་ལྟ་གི་ཡུ་ཁུ་རེན་ཁོང་ཚོ་ཡིན་ན་དོན་དངོས་ཀྱི་ཐོག་ལས་ཨ་ནི་ཞི་བདེ་དེ་དགོས་ཀྱི་ཡོད་མ་གཏོགས་པའི་གི་ཨ་ནི་ཁ་ཚོ་འཕྲོ་བཏོན་ཙམ་གྱི་ཨ་ནི་ཞི་བདེ་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་དགོས་ཀྱི་མེད་ཟེར་ནས་དེ་འདྲ་ཅིག་ཁོ་རང་གིས་དགག་ལན་རྒྱབ་པའི་ཐོག་ནས་མདོར་བསྡུས་པ་ཡིན་ན་ཕུ་ཊིན་གྱིས་བཏོན་པའི་གི་ཉི་མ་གསུམ་གྱི་རིང་ལ་དམག་འཁྲུག་མཚམས་འཇོག་ཆ་རྐྱེན་དེ་ཨ་ནི་ད་ཡུ་ཁུ་རེན་གྱིས་ཁས་ལེན་མ་བྱས་པ་དེ་འདྲ་གི་རྒྱུ་མཚན་ཆགས་ནི་རེད། དེ་ཙམ་པ་ད་དེའི་གི་མཇུག་འབྲས་དེ་ག་རེ་བྱས་ནི་རེད་ཟེར་དུས་ཙམ་པ་ད་དེ་གི་མཇུག་འབྲས་དེ་ཞེད་སྣང་ཚ་བོ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་30ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨ་ནི་ཁ་སང་ཕྱི་ཟླ་ག་ལོ་གི་4པའི་གི་ཚེས་པ་29ཉིན་མོ་དེ་ལ་ད་དམིགས་བསལ་གྱི་ཡུ་ཁུ་རེན་སྲིད་གཞུང་ངོས་ནས་ད་ཅིག་ཝ་ལ་དི་མེ་ཕུ་ཊིན་གྱིས་ཆ་རྐྱེན་བཏོན་པ་དེ་ཁས་ལེན་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁ་སང་དང་དེ་རིང་གཉིས་བར་དུ་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ཁོ་མི་ཁ་ཤས་དེ་འདྲ་ཡོད་རེད་བ། ཅིག་གཞན་ལས་ཅིག་ཁས་ལེན་རོགས་ཅིག་འདྲ་ཟེར་ཅིག་ཞུ་འབོད་དང་ཡང་ན་ཅིག་མ་བཀའ་འདྲ་ཅིག་གཏོང་འོང་དུས་དེ་ནས་གཞན་པ་དེ་གིས་ད་ཅིག་དེ་དང་ལེན་མ་བྱས་པ་དང་པོ་འཇམ་པོ་གི་ཐོག་ནས་བཤད་ཡོང་དུས་དེ་ནས་རྩུབ་པོ་གི་ཐོག་ནས་ད་དེ་འདྲ་བཤད་རྒྱུ་ཡོད་རེད། འོ་དེ་ནང་བཞིན་གྱི་ར་ཤི་ཡ་གི་དང་པོ་ད་དེ་འདྲ་ཅིག་བཤད། དེ་ནས་རྗེས་ལ་ད་དེ་ཁས་མི་ལེན་ཡོང་དུས་ཨ་ནི་ཁོང་ཚོ་གི་དྲག་པོ་བེད་སྤྱོད་བཏང་ནས་ཨ་ནི་ཡུ་ཁུ་རེན་གྱི་མི་སེར་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ད་ད་རེས་ཀྱི་དྲག་རྒོལ་ཁྲོད་ནས་ཨ་ནི་དམིགས་བསལ་གྱི་དྲག་རྒོལ་ཕོག་ས་གི་ས་ཆ་གཉིས་ཆགས་བསྡད་ཤག་ས་ཆ་དང་པོ་དེ་ཅི་རེད་ཟེར་ན་ཡུ་ཁུ་རེན་གྱི་ས་ཆ་དི་ནི་པྲོ་པེ་ཊྲོ་ ཧྥུ་སིག་ལབ་ཡ་དེ་རེད་ཤག་དེ་ནང་ལས་ཨ་ནི་ད་ཅིག་ཁོང་ཚོ་གི་འཕུར་མདེལ་དེ་འདྲ་གི་དྲག་རྒོལ་བྱས་ནས་ཨ་ནི་སྤུ་གུ་ལོ་12་ཅན་ཅིག་བསད་ཡོད་པ་དང་། ཨ་ནི་བུ་མོ་ལོ་12་ཅན་ཅིག་བསད་ཡོད་པ་དང་མཉམ་དུ་ཨ་ནི་མི་གསུམ་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེའི་ནང་ལོགས་ལས་ཡང་ལོ་6་བྱས་པའི་གི་དེ་འདྲ་གི་བྱིས་པ་ཅིག་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་ཁང་པ་དང་དེ་འདྲ་མང་པོ་ཞེ་ཅིག་གཏོར་སྐྱོན་ཆེན་པོ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་ས་ཆ་གཅིག་ག་རེ་ཟེར་དུས་ཁ་ཁིབ་ལབ་ཡ་དེ་རེད། ད་ཁ་ཁིབ་ཟེར་ཡ་དེ་འདྲ་ཡིན་ན། དམིགས་བསལ་ཁོ་གཉིས་བར་རོགས་ལས་དམག་འཁྲུག་ཆེན་པོ་བརྒྱབ་ས་གི་ཡང་ས་ཆ་དབྱེ་འབྱེད་བྱེད་ས་གི་ས་ཆ་གཅིག་རེད་ནི་ལས་རེད། དེ་ཙམ་པ་དེ་ནང་ལས་ཡུ་ཁུ་རེན་གི་ད་འཕུར་གྲུ་20་ཐམ་པ་དང་ཨ་ནི་འབར་མདེལ་གི་རིགས་དེ་འདྲ་31་ལྷག་ཙམ་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཁ་ཁིབ་ལབ་ཡ་གི་ས་ཆ་འདི་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ནས་རྒྱལ་ཁབ་ནང་ལོགས་ནས་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་པ་ད་འདི་ནང་ལོགས་དྲག་རྒོལ་ཆེན་པོ་འདི་འདྲ་ཞིག་བྱས་ནས་ཨ་ནི་དེའི་གི་ཁྲོད་ནས་ད་ད་ལྟ་ཤེས་རྟོགས་བྱུང་བ་བྱས་པ་ཡིན་ན་ཨ་ནི་སྙིང་རྗེ་ད་བུད་མེད་ཁོག་པ་ནང་ལོགས་ལ་སྤུ་གུ་ཡོད་མཁན་གཅིག་རྨས་པ་དང་སྤུ་གུ་ཆུང་ཆུང་གཉིས་རྨས། དེ་ནས་མི་གཞན་པ་40་ལྷག་ཙམ་ཅིག་རྨས་སྐྱོན་བཏང་བ་མདོར་བསྡུས་པ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་འཇིགས་སུ་རུང་བའི་གི་དྲག་རྒོལ་འདི་གི་ཁྲོད་ནས་མི་ཟླ་43་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲའི་གནད་དོན་ཐོན་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པ་བྱས་ན་དྲག་རྒོལ་འདི་གི་ཁྲོད་ལ་ཁ་ཁིབ་ནང་ལོགས་ལ་དྲག་རྒོལ་བྱེད་ཀྱི་འདི་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་མི་བསད་ཡོད་པ་འདི་འདྲ་གི་གནས་ཚུལ་ཐོན་མེད་པ་ཅིག་དེ་འདྲ་ཅིག་གནད་དོན་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་30་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་ན་ཨ་ནི་ཁ་རྩང་ད་དྲག་རྒོལ་དྲག་མོ་ཞིག་དེ་རིང་དང་དེ་ཉིན་བར་རོགས་ལས་ཨ་ནི་ཁ་རྩང་ར་ཤི་ཡ་གི་དྲག་རྒོལ་འདི་གི་ཁྲོད་ནས་དམིགས་བསལ་གྱི་ཁ་ཁིབ་ཟེར་ཡ་ས་ཁུལ་དེ་ནང་ལོགས་ཡོད་པའི་གི་ཁ་མེན་ཁ་ལབ་ཡ་ས་ཆ་ཅིག་འདུག་བ། འོ་ད་དེའི་ནང་ལོགས་ལས་ཨ་ནི་ར་ཤི་ཡ་གི་དཔུང་འཇུག་ཆེན་པོ་བྱས་ནས་ཨ་ནི་ཁ་མེན་ཁ་ལབ་ཡ་ས་ཆ་དེ་འདྲ་ཡིན་ན་ད་ལྟ་གི་ཁ་ཁིབ་ལབ་ཡ་ས་ཁུལ་དེ་ནང་ལོགས་ནས་དམིགས་བསལ་གྱི་ས་ཆ་གཅིག་ཆགས་བསྡད་ཤག་ཨ་ནི་ས་ཆ་དེ་ད་ཆ་ཤས་འདྲ་ཅིག་ཟེར་གི་རེད་བ། འོ་དེ་ཨ་ནི་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་བསམ་པ་ཉེ་བའི་ཆར་ལ་ར་ཤི་ཡ་གིས་ཨ་ནི་ཡུ་ཁུ་རེན་གྱི་ལག་པ་ནས་ས་ཆ་བཙན་བཟུང་བྱས་ཡོད་མཁན་ཆེས་གསར་ཤོས་ཅིག་དེ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་བ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་དམག་མི་མང་པོ་ཅིག་ཁ་སི་གི་ས་ཁུལ་ནང་ལོགས་ར་ཤི་ཡ་གི་ས་ཆ་ལ་ཡོད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་ཕལ་ཆེ་བ་དེ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་ནུས་མེད་བཟོ་ལྟ་འདྲ་ཅིག་གཏོང་བ་འདྲ་ཅིག་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཡོད་བསྡད་པ་དེ་ད་གནས་ཚུལ་ཇེ་གསལ་འདྲ་ཅིག་རེད་བསྡད་པའི་དེ་འདྲ་ཅིག་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཁ་རྩང་སོང་དུ་ནང་ལས་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོང་ཚོ་གི་དམག་མི་ད་རུང་ཡིན་པ་ཡིན་ན་ཁ་སི་གི་ས་ཁུལ་ནང་ལོགས་ཡོད་རེད། དེ་ར་ཤི་ཡ་མཉམ་དུ་ལ་དམག་འཁྲུག་རྒྱག་བཞིན་པ་རེད་ཟེར་དེ་འདྲ་བཤད་དེ་རེད་མ་གཏོགས་ཨ་ནི་ཁོང་ཚོ་ཕ་གིར་ཡོད་ནས་སྔོན་མ་གི་ས་ཆ་ནང་བཞིན་མང་པོ་ཟིན་ཐུབ་རྒྱུ་དེ་འདྲ་བཤད་གི་ཡོད་མ་རེད། དེ་ར་ཤི་ཡ་གི་ངོས་ནས་ཡིན་ན་ཨ་ནི་ཅིག་ཁ་སི་གི་ས་ཁུལ་དེ་ཡོངས་སུ་ཟིན་ཚར་བའི་གི་ཁོ་རང་ཚོ་གི་ཁྱབ་བསྒྲགས་ཅིག་བྱས་ཡོད་རེད། དེ་གི་རྗེས་ལ་ད་ཡོངས་སུ་ཟིན་ཚར་མེད་པ་ཡིན་པ་ཡིན་ནའི་ད་ཡུ་ཁུ་རེན་གི་དམག་མི་དེ་ཚོ་ཁ་སི་གི་ནང་ལ་ཡོད་པའི་གི་དམག་མི་དེ་ཚོ་ཨ་ནི་རྦད་དེ་ཁ་འཐོར་ནས་ད་ལྟ་གི་ཁ་སི་གི་ས་ཁུལ་ནང་ལོགས་ནས་ས་ཁ་འཐོར་ནས་ཨ་ནི་ནུས་པ་མེད་པ་དེ་འདྲ་ཅིག་བཟོ་ཚར་ཡིན་ཟེར་ནས་བཤད་བསྡད་པའི་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཝ་ལ་དི་མིར་ཕུ་ཊིན་གྱིས་ཁོ་རང་གིས་བཏོན་པའི་གི་ཆ་རྐྱེན་ཟེར་ན་རེད། ཡང་ན་ཁོ་རང་གིས་བཏོན་པའི་གི་གྲོས་འཆར་ཉི་མ་གསུམ་གྱི་རིང་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་དེ་དང་འབྲེལ་བའི་གི་ཐོག་ནས་ཡུ་ཁུ་རེན་གྱིས་ཁས་ལེན་མ་བྱས་བྱེད་རོགས་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཁྲོ་ཟེར་ན་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་སྙིང་རྗེ་ཉམ་ཆུང་མི་མང་འདི་ཚོ་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ནས་ད་འདི་འདྲ་གི་ཤི་རྨས་གཏོང་རྒྱུ་བྱས་བཞག་པ་དེ་འདྲ་ཡིན་ན་ཆེས་གནས་ཚུལ་གསར་ཤོས་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་སྔོན་མ་ནས་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་གིས་ད་ཉེ་བའི་ཆར་རང་ལ་ཨ་ནི་ཝ་ལ་དི་མིར་ཕུ་ཊིན་ལ་སྐྱོན་འཛུགས་ཧ་ཅང་ཆེན་པོ་ཅིག་བྱས་ཡོད་རེད། དེ་ཅི་རེད་ཟེར་ན་ཨ་ནི་ཅིག་ཁོ་རང་གི་ད་སྔོན་མ་ཉི་མ་30་ཅིག་དེ་འདྲ་བཏོན་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་བྱས་རེད་དེ། ད་ཌོ་ནལ་ཊམ་ཕུ་གིས་དེ་འདྲ་བྱེད་རྒྱུ་དེ་ལ་ད་ཡུ་ཁུ་རེན་གྱི་བརྩི་བཀུར་དང་ཐོག་ནས་ངོས་ལེན་ཁས་ལེན་བྱས་པ་ཅིག་རེད་དེ། ད་ཝ་ལ་དི་མིར་ཕུ་ཊིན་གྱིས་ཕར་འགྱངས་བྱས་ནས་སྐད་ཆ་འདྲ་མི་འདྲ་བཤད་ནས་དུས་འགྱངས་གཏོང་བཞག་པ་དེ་འདྲ་ཅིག་རེད། དེ་དུས་ཚོད་དེ་རྫོགས་ཚར་ལེ་རེད། དེ་བར་དུ་ཁོ་གཉིས་བར་དུ་དམིགས་བསལ་གྱི་སྐད་ཆ་འདྲ་འགའ་བྱུང་ཡོད་རེད། དེ་ད་གནད་ལ་འཁེལ་བ་གང་ཡང་མ་བྱུང་བ་བྱས་དམག་འཁྲུག་དེ་མུ་མཐུད་ནས་འགྲོ་ནས་ཨ་ནི་ཡུ་ཁུ་རེན་གྱི་ད་མི་སེར་གྱི་ཐོག་ལ་ར་ཤི་ཡ་གིས་འབར་མདེལ་རྒྱབ་རྒྱུ་དང་མི་བསད་རྒྱུ་ཤི་རྨས་གཏོང་རྒྱུ་བྱས་བསྡད་དུས་དེ་ལ་ཨ་ནི་ཌོ་ནལ་ཊམ་ཕུ་གིས་ད་དེའི་ལས་ཀ་དེ་ཚོ་ཧ་ལས་པ་གི་ཐོབ་ཆག་སྡུག་ཅག་ཅིག་ཡིན་པ་ཟེར་ནས་ད་པུ་ཊིན་གྱིས་མགོ་སྐོར་གཏོང་ཡག་གི་བསམ་བློ་ཅིག་མ་གཏོགས་གང་ཡང་མེད་པའི་གི་དེ་འདྲ་གི་ཁོ་རང་གི་ཅིག་སྐད་ཆ་བཤད་དགོས་ཡག་གི་གནས་ཚུལ་ཆགས་བསྡད་ཡོད་རེད། ཡི་གེ་བྲིས་དགོས་ཡག་གི་དེའི་གི་རྒྱུ་མཚན་དེ་ནི་ཨ་ནི་ཝ་ལ་དི་མིར་ཕུ་ཊིན་གྱིས་ཉི་མ་གསུམ་གྱི་རིང་ལ་ད་ཅིག་དམག་འཁྲུག་མཚམས་འཇོག་བྱས་ཡོད་པའི་གནས་ཚུལ་ཁོ་རང་གིས་སྤེལ་ཡོད་པ་ཅིག་རེད་དེ། ད་དེ་ལ་ཡུ་ཁུ་རེན་གྱི་ངོས་ནས་ཁས་ལེན་མ་བྱས་པའི་རྒྱུ་མཚན་དེ་ནི་ད་དེའི་གི་ཨ་ནི་ཁོང་ཁྲོ་ཟེར་ན་མི་འདུག་དེའི་གི་ཁོ་རང་གི་ད་མི་མང་སྙིང་རྗེ་ཉམ་ཐག་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ད་ཅིག་ཆེས་གསར་ཤོས་ཅིག་ཡིན་དུས་ཨ་ནི་ད་ད་ལྟ་གི་གནས་བབ་ལྟ་བ་ཡིན་ན་ཁོ་གཉིས་བར་ལ་ཞི་འགྲིག་ཡོང་རྒྱུ་ཕར་བཞག་དམག་འཁྲུག་དེ་ཇེ་སྡུག་འགྲོ་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་ ཨ་ནི་དེ་གི་ཐོག་ལ་ཆེད་དུ་བཤད་རྒྱུ་བྱེད་མཁན་མི་མང་པོ་གིས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་དུས་ཙམ་པ་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཇེ་སྡུག་ནས་ཇེ་སྡུག་ཅིག་འགྲོ་རྒྱུ་མ་གཏོགས་ད་ཞི་འགྲིག་ཡོང་རྒྱུ་དེ་ད་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཚུལ་ཟེར་དགོས་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེ་ཁོ་གཉིས་བར་དུ་བར་འདུམ་བྱེད་མཁན་ཡོད་ན་མེད་ན་འདྲ་དེ་ད་ཨ་མི་རི་ཀ་ཆགས་ནི་རེད། ཨ་མི་རི་ཀ་ཁོ་རང་ད་སེམས་ཤུགས་ཆག་པའི་སྐད་ཆ་མང་པོ་ཞིག་བཤད་བསྡད་ཀྱི་འདུག་བ། འོ་དེ་དུས་ཙམ་པ་ད་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཛ་དྲག་ཆེན་པོ་དུ་འགྲོ་བཞིན་པ། ད་ལྟ་གནས་ཚུལ་དེ་ཇེ་སྡུག་སྤྲང་མོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནི་རེད་ཟེར་དེ་ཤོད་ཀྱི། དེ་དང་མཉམ་དུ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་གི་རིགས་ཏན་ཏན་ཡོང་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།